ད་ཐེངས་གཅིག་ལ་ཡ་ཁུའི་ཅི་རི་བོ་རྩེ་ལྔ་ལ་ཡ་གནས་སྐོར་ལ་ཕེབས་པའི་ལམ་ཁ་ལ་ཡ་རི་བོ་ཐའེ་ཧང་ཧྲན་ཟེར་ཡ་ཅིག་ཡོད་རེད་པ། རི་བོ་ཐའེ་ཧང་ཟེར་ཡ་ཅིག་ད་རི་བོ་ཐའེ་ཧང་ཟེར་ཡ་དེ་རི་བོ་རྩེ་ལྔའི་གི་ད་དེ་བའི་འཁྲིས་དུ་བ་ཡོད་པ་རེད་ད། རི་བོ་ཐའེ་ཧང་ཟེར་ཡ་དེ་ལ་ཡ་ཕེབས་པའི་ལམ་ཁ་ལ་ཡ་དགོན་པ་རྙིང་པ་གཅིག་གི་ནང་ལོགས་ལ་ཡ་ལྕང་མའི་བཞུགས་བྱས། ལྕང་མའི་བཞུགས་ནས་ཨ་ནི་དེའི་མཚན་མོ་དེ་ལ་ཡ་ཁུའི་ཅི་གི་གཟིམ་ལམ་ཅིག་བྱུང་འདུག་རྨི་ལམ་ཅིག་བྱུང་འདུག་རྨི་ལམ་ག་རེ་བྱུང་འདུག་ཟེར་ན། རྨི་ལམ་དེའི་ནང་ལ་ཁུའི་ཅི་ཁོ་རང་རི་བོ་ཆེན་པོ་གཅིག་གི་དཀྱིལ་ལ་ཡ་ཡོད་པ་བྱས། རི་ཆེན་པོ་གཅིག་གི་དཀྱིལ་ལ་ཡོད་པ་བྱས། ད་རི་ཆེན་པོ་དེ་གི་འོག་གི་བྲག་དང་རྡོའི་གསེབ་ནས་མི་མང་པོ་ཞེ་པོ་ཅིག་གིས་ཕར་ངུ་འབོད་ཀྱི་སྒྲ་གྲགས་བསྡད་པ་ཅིག་གསན་འདུག་ཨ། ཨ་ནི་སྐབས་དེ་དུས་ཙ་ནས་ད་ཁོ་རི་དེ་ཅིག་མུན་པ་སྟུག་པོ་ཡོད་པ་མཚན་ནག་མོ་འདྲ་པོ་ཅིག་ཡིན་པའི་རྣམ་པ་འདྲ་ཅིག་ཡོད་པ་བྱས། མུན་པ་སྟུག་པོ་ཡོད་པ་བྱས། མུན་པ་སྟུག་པོ་ཡོད་པ་དེ་དེའི་སྒང་ད་དུང་ཨ་ནི་ངུ་འབོད་ཀྱི་སྒྲ་དེ་གྲགས་ཡོང་དུས་ཙ་ན་ལྷག་པར་དུ་ཅིག་སྐྱོ་སྣང་སྐྱེ་ཡག་འདྲ་པོ་ཅིག་དང་ཅིག་རྣ་བ་ལ་མི་བཟོད་པ་འདྲ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་སློབ་དཔོན་ཁུའི་ཅི་དེ་རི་བོའི་གི་རྩེ་དེ་ཚོ་ལ་ཡར་ཕེབས་བྱས་ཕྱོགས་བཞི་མཚམས་བརྒྱད་ལ་གཟིགས་ནས་ད་དེ་ཚོ་སུས་སྐད་རྒྱག་སྟེ་སུས་ངུ་འབོད་བྱས་བསྡད་ཀྱི་འདུག་དགོངས་བྱས་ནས་གཟིགས་འདུག་ག་དེ་གཟིགས་པ་ཡིན་ན་ཡང་ཨ་ནི་གཡས་གཡོན་ཐམས་ཅད་བཻ་ཌཱུརྱའི་གི་མདོག་འདྲ་པོ་ཅིག་མ་གཏོགས་པའི་ངུ་འབོད་རྒྱག་མཁན་དེ་མ་གཟིགས་པ་རེད། དེ་ནས་ཁོང་དབུ་ཡར་བཏེགས་བྱས་གྱེན་ལ་ཡར་གཟིགས་པའི་སྐབས་ལ་དབུ་འདི་ཏོག་ཙམ་ཡར་བཀྱགས་བྱས་གྱེན་ལ་གཟིགས་པའི་སྐབས་ལ་ཡ་ཡི་གེ་ད་ཅིག་བར་སྣང་འདྲ་པོ་ཅིག་ལ་ཡ་ས་མཐོ་ས་འདྲ་པོ་ཅིག་ལ་ཡ་གྲོང་ཁྱེར་ཅིག་ཡོད་པ་གཟིགས་པ་རེད། དེ་ནས་གྲོང་ཁྱེར་དེའི་ནང་ལོགས་ནས་མིའི་སྐད་འདྲ་པོ་ཅིག་མིའི་སྐད་མིའི་སྒྲ་འདྲ་པོ་ཅིག་གྲགས་ཡོང་བ་རེད། མི་གཅིག་གི་སྐད་འདྲ་པོ་ཅིག་གྲགས་བྱས། ཨོ་སློབ་དཔོན་ལགས་ཁྱོད་རང་ཏོག་ཙམ་བཞུགས་རོགས་གནང་དང་། ཨ་ནི་ཁྱེད་ད་རེས་འདིར་ཕེབས་དགོས་ཡག་གི་ཕེབས་དགོས་དོན་ག་རེ་ཡིན་པ་ཞེས་བྱས་བཀའ་འདྲི་ཞུས་འདུག་ག་ད་དེ་འདྲའི་ཅིག་གི་སྒྲ་ཅིག་གྲགས་རེད། ད་དེ་འདྲའི་ཅིག་གི་སྒྲ་ཅིག་གྲགས་ནས་ཏོག་ཙམ་སོང་དུས་ཙ་ནས་ད་ཡུད་ཙམ་ཅིག་གི་རིང་ལ་ཡ་ལམ་སང་ཨ་ནི་ལྷ་གཞོན་ནུ་གཉིས། ལྷ་གཞོན་ནུ་གཉིས་ལྷ་ཅིག་ལོ་ཆུང་ཆུང་འདྲ་པོ་གཉིས་གྲོང་ཁྱེར་དེ་གི་ཕྱི་ལོགས་ནས་ཡོང་ཕྱི་ལོགས་ལ་ཡ་ཚུར་ཐོན་ཡོང་བྱས། ཨ་ནི་སློབ་དཔོན་ཁུའི་ཅི་ལ་ག་རེ་ཞུས་འདུག་ཟེར་ན། ད་ཁྱེད་ཀྱིས་ད་གིན་རི་འདབས་ཀྱི་སེམས་ཅན་སྡུག་བསྔལ་བ་དེ་ཚོ་གཟིགས་སོང་ངས། རིའི་གཤམ་ལ་ཡ་ཡོད་བསྡད་པའི་སེམས་ཅན་སྡུག་བསྔལ་བ་དེ་ཚོ་སྡུག་བསྔལ་གྱིས་མནར་བསྡད་པ་དེ་ཚོ་གཟིགས་སོང་ངས་ཞེས་བཀའ་འདྲི་ཞུས་འདུག་ག་དེ་ལ་ཡང་སློབ་དཔོན་ཁུའི་ཅི་གིས་ད་ངས་ཀྱི་སྒྲ་དེ་ད་གོ་སོང་། ཁོ་ཚོས་ངུ་འབོད་བྱས་པའི་སྒྲ་དེ་གོ་སོང་སྟེ་ཡིན་ན་དངོས་སུ་མིག་གིས་མཐོང་མ་སོང་གསུངས་འདུག་ག་དེ་དུས་ཨ་ནི་ལྷ་གཞོན་ནུ་གཅིག་གིས་ཁུའི་ཅི་ལ་ཡང་རལ་གྲི་ཅིག་སྤྲད་བྱས། གྲི་ཅིག་སྤྲད་བྱས། ཁྱོད་རང་གི་ཁོག་པ་དེ་གཤགས་པ་ཡིན། ཁོག་པ་དེ་ཕར་གཤགས་བྱས། ཨ་ནི་བལྟས་པ་ཡིན་ན་མཐོང་གི་རེད་ཟེར་བྱས། དེ་འདྲས་ཅིག་ལབ་འདུག་ག་དེ་ལབ་དུས་ཙང་ཨ་ནི་སློབ་དཔོན་ཁུའི་ཅི་གིས་ཨ་ནི་གྲི་དེ་ལེན་བྱས་ལམ་སང་ཁོང་གི་ད་ཁོག་པ་ཟེར་བ་ནི་གྲོད་ཁོག་དེ་ཕར་གཤགས་བྱས་ཁ་ཕྱེ་བྱས་ཁ་གཤགས་ནས་ཁ་གཤགས་ཡོང་དུས་ཙང་ནི། གྲོད་ཁོག་གི་ནང་ལོགས་ནས་འོད་གཉིས་འཕྲོས་ནས། འོད་གཉིས་འཕྲོས་བྱས་འོད་དེ་དཔེ་རི་འདབས་ཀྱི་བར་དུ་འཕྲོས་པ་བྱས་ནས་ད་རི་འདབས་ཀྱི་བར་དུ་སྣང་བ་བྱས་ཐུབ་པའི་འོད་ཅིག་འཕྲོས་འདུག་འོད་དེ་འཕྲོས་པ་ད་ག་ལམ་སང་མར་གཟིགས་ཡོང་དུས་ཙང་ནས་ཨ་ནི་རི་འདབས་ལ་ཡང་སེམས་ཅན་གྲངས་མེད་པ་ཅིག་སྡུག་བསྔལ་ཞེ་པོ་ཅིག་གིས་མནར་བསྡད་པ་ཅིག་གཟིགས་འདུག་ག་ད་དེ་གཟིགས་པའི་རྗེས་ལ་ཡང་བསྐྱར་དེ་ད་གིན་ལྷ་གཞོན་ནུ་གཉིས་ཡོད་རེད་པ། དེ་ཡང་བསྐྱར་གྲོང་ཁྱེར་ནང་ལ་ཕར་ལོག་བྱས། ཡང་ཚུར་ཡོང་ནས་ཤོག་དྲིལ་གཅིག་བྱས། ཤོག་དྲིལ་གཉིས་བྱས། ཤོག་དྲིལ་དྲིལ་བྱས་བཞག་པ་གཉིས་བྱས། སྨྱུ་གུ་གཅིག་སློབ་དཔོན་ཁུའི་ཅི་གི་རྩ་ལ་གཡུགས་བྱས། ཨ་ནི་སློབ་དཔོན་ཁུའི་ཅི་གིས་ཤོག་གུ་དང་སྨྱུ་གུ་དེ་ལེན་པའི་རྗེས་ལ་ཡང་ཨ་ནི་ཁོང་གིས་གཟིམ་ཧོབ་སེ་བརྒྱབ་ཤག་གཟིམ་དེ་ལམ་སང་ཧོབ་སེ་བརྒྱབ་ནས་ང་རང་ཚོ་ཅིག་མཚམས་མཚམས་རྨི་ལམ་འཁྲུག་པོ་དེ་འདྲའི་རྨི་ལམ་ངན་པ་དེ་འདྲ་བཏང་ཡོང་དུས་ཙང་ལམ་སང་གཉིད་ཧོབ་སེ་བརྒྱབ་ཤག་པ། འོ་དེའི་བཟོ་འདྲ་ཅིག་གཟིམ་ཧོབ་སེ་བརྒྱབ་འདུག་ད་ཁོང་གཟིམ་ཧོབ་སེ་བརྒྱབ་དུས་སྐབས་དེ་དུས་ཙང་ཏག་ཏག་ནམ་གུང་ཆགས་བསྡད་ཡོད་རེད། ནམ་གྱི་གུང་ད་པའི་མཚན་གྱི་གུང་འདྲ་པོ་ཆགས་བསྡད་ཡོད་རེད། མཚན་གྱི་དཀྱིལ་འདྲ་པོ་ཆགས་བསྡད་ཡོད་རེད། དེ་ནས་སློབ་དཔོན་ཁུའི་ཅི་ཡར་གཟིམ་སད་པ་ད་ག་འདུག་གཟིགས་དུས་ཙང་ནས། དེ་དགོན་པའི་ནང་གི་ས་ཆ་ཁུག་ཀྱོག་ཅིག་ནས་འོད་ཟེར་ཅིག་འཕྲོ་བསྡད་ཀྱི་ཡོད་པ་གཟིགས་པ་རེད། ད་དེང་སང་འདྲ་པོ་ཅིག་ན་ཁོ་གློག་ཡོད་རེད། ག་ས་ཡིན་ས་ན་གློག་ཡོད་དུས་ཙང་ནས་ཁོ་འོད་འཕྲོ་བསྡད་ལ་གང་ཧ་ལས་གལ་ཡོད་མ་རེད། སྐྱེས་པ་སྔ་མོ་དེ་ད་ལྟ་ནང་བཞིན་གློག་དེ་ཚོ་མེད་པ་ཡིན་དུས་ཙང་ད་དགོན་པའི་གི་ཟུར་ཅིག་ནས་ནམ་མཚན་གུང་ལ་ཡ་ དགོན་པའི་ཟུར་ཅིག་ནས་འོད་འབར་བསྡད་པ་ཅིག་གཟིགས་དུས། ཨོ་འདི་གང་ཡིན་ན་དགོངས་བྱས། འོད་དེ་ཡང་ད་ག་སེ་འབར་བསྡད་པ་ཙམ་མ་ཡིན་པ་དཔེ་དེ་མུ་མཐུད་ནས་འབར་ནས་ཁོ་ནུབ་པ་མེད་པ་ཡུན་རིང་དུ་འབར་བསྡད་པ་ཅིག་གཟིགས་པ་ཡིན་དུས། ད་འོད་དེ་གང་ཡིན་ན་དགོངས་བྱས་འོད་ཡོད་སའི་ཕྱོགས་ལ་ཡ་བཙལ་ག་ཕེབས་འདུག་བ། བཙལ་ག་ཕེབས་དུས་ཙང་དེ་ལ་ཡ་འོད་འཚེར་བཞིན་པའི་གི་འོད་འབར་བཞིན་པའི་གི་ཨ་ནི་ཤོག་དྲིལ་ཁ་ཤས་ཅིག་ཡོད་པ་གཟིགས་པ་རེད། འོད་འབར་བཞིན་པའི་གི་ཤོག་གུ་བྲིས་བཞག་པ། ད་འདི་ཡང་རྨི་ལམ་མ་རེད། ད་འདི་གཟིམས་སད་ཚར་བའི་རྗེས་ལ་རེད། ད་ཤོག་དྲིལ་ཁ་ཤས་ཅིག་ཡོད་པ་གཟིགས་པ་རེད། ཨ་ནི་ཤོག་དྲིལ་དེ་ཚོ་ཁ་ཕྱེ་ཡོང་དུས། ཨ་འདི་ག་རེ་རེད་འདུག་ཟེར་ན། བསྐལ་པ་སྔ་མོ་ཡིན་ཙང་རྒྱ་ནག་གི་ཡི་གེ་ཚང་མ་ལ་ཁོ་བྲིས་བྲིས་བྱས་ནས་བཞག་ཡོད་རེད་པ། དེ་འདྲ་ཡིན་དུས་ད་ཤོག་དྲིལ་འདུག་ཁ་ཕྱེ་ཡོང་དུས། བྱམས་པ་དགའ་ལྡན་རྣམས་དང་སྐྱེ་བ་བླངས་པའི་མདོ་ཆགས་བསྡད་ཡོད་རེད། ད་ཁོང་གིས་བྱམས་པ་དགའ་ལྡན་རྣམས་དང་སྐྱེ་བ་ལེན་པའི་མདོ་དེ་གཟིགས་པ་ད་ག་ལམ་སང་ད་གིན་རྨི་ལམ་དེ་ཐུགས་དྲན་གསོས་བྱས། ཨོ་ད་འདི་དངོས་གནས་དྲང་གནས་མགོན་པོ་བྱམས་པས་ཀྱིས་ང་ལ་ཡ་ཅིག་མདོ་ཡི་དོན་དག་དེ་རྟོགས་པའི་ཆེད་དུ་འགྲེལ་བཤད་ཅིག་རྩོམ་ཤོག་ཅེས་ཅིག་བཀའ་གནང་བ་རེད་འདུག་དགོངས་བྱས། ཨ་ནི་དེ་མ་ཐག་ཏུ་ཨ་ནི་ཁོང་གིས་ཕྱག་སྨྱུག་གྲ་སྒྲིག་བྱས་བྱས། ཨ་ནི་འགྲེལ་པ་བྲི་ཡག་གི་འགོ་བརྩམས་ཤག་འགོ་བརྩམས་པའི་སྐབས་ལ་སྐབས་དེ་དུས་དང་པོ་འགྲེལ་པ་བྲིས་ཡོང་དུས་དང་པོ་སྨྱུ་གུ་ཁོ་རང་གི་རྩེ་མོ་ནས་རིང་བསྲེལ་བབས་བྱས། རིང་བསྲེལ་27ཙམ་བབས་ཤག་རིང་བསྲེལ་27། རིང་བསྲེལ་དེ་ཚོའི་ཆེ་ཆུང་དེ་སེའུ་དམར་པོ་ལབ་ན་ད་ང་ཚོས་དེང་སང་རུ་ཆེ་རི་ཟེར་ཅོར་བ། ཆེ་རི་ཟེར་ཅིག་ཟ་འདུག་བ། ད་ཡིན་ན་ཆེ་རི་དེ་ལ་ཡང་ཁོ་ཆེ་ཆུང་མང་པོ་ཞིག་ཡོང་གི་འདུག་བ། ད་བོད་ལ་ཡང་ཅིག་དེ་འདྲ་ཡོང་དེ་ག་ཆེ་རི་ཆུང་ཆུང་དེ་འདྲ། ཨོ་དེའི་ཆེ་ཆུང་ཙམ་ཁ་དོག་དམར་པོ་ཡིན་པ་བཟོ་ལྟ་སྙིང་རྗེ་པོ་ཞེ་དྲག་ཡོད་དེ་བ། ཨོ་དེ་འདྲའི་གི་རིང་བསྲེལ་ཆེ་ཆུང་རིང་བསྲེལ་དེ་འདྲ་27ཙམ་བབས། ཨ་ནི་དེའི་རྗེས་ལ་ཡང་བསྐྱར་མ་རྨོས་པའི་ལོ་ཏོག་གི་འབྲུ་དང་འདྲ་བ། ང་རང་ཚོའི་ཨ་ཤོམ་ཡོད་རེད་པ། ཨ་ཤོམ་གྱི་འབྲུ་དང་འདྲ་བའི་གི་ཁ་དོག་སེར་པོ་ཡིན་པའི་གི་རིང་བསྲེལ་དེ་འདྲ་ཡིན་ན་ཡང་མང་པོ་བབས་བྱས། གང་ལྟར་ད་ཁོས་ཅིག་གིས་བྱམས་པ་དགའ་ལྡན་རྣམས་དང་སྐྱེ་བ་བླངས་པའི་མདོ་ཡི་འགྲེལ་པ་མཛད་ཚུལ་རུ་འདི་ཕྱིན་པ་རེད། འདི་ལ་ཡང་ངས་ཐོས་པ་ཅིག་ག་ཞུ་ཡ་ཟེར་ན། སྐབས་དེ་དུས་ཁོང་རི་བོ་རྩེ་ལྔར་ཕེབས་པའི་སྐབས་ལ་ཡང་། རྟེན་མང་པོ་ཅིག་བཞེངས་པའི་ནང་ལོགས་ནས། རྗེ་བཙུན་བྱམས་མགོན་དང་། ཨ་ནི་ད་ག་ནང་བཞིན་གྱི་འཇམ་པའི་དབྱངས་ཀྱི་སྐུ་མི་ཟད་དེ་འདྲ་བཞེངས་གནང་ཤག་བྱས་ཙང་ཕལ་ཆེར་བྱམས་པ་མགོན་པོའི་གི་སྐུ་རི་བོ་རྩེ་ལྔ་ལ་ཡ། བཞེངས་པ་ཐེངས་དང་པོའི་གྲས་རུ་ཆགས་ཀྱི་མེད་འགྲོ། མ་གཞི་དེ་མཐའ་གཅིག་ཏུ་ད་ངེས་པ་ཡོད་མ་རེད། ད་ཡིན་ན་གང་ལྟར། རྗེ་བཙུན་ད་རི་བོ་རྩེ་ལྔ་དེ་ཕྱོགས་གཅིག་ནས་མགོན་པོ་འཇམ་པའི་དབྱངས་ཀྱི་གནས་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་དུས། འཇམ་པའི་དབྱངས་ཀྱི་སྐུ་བཞེངས་གནང་། ད་ག་ནང་བཞིན་བྱམས་པའི་གི་སྐུ་བཞེངས་གནང་། ད་ཁོང་ཚོ་སེམས་ཙམ་པའི་གི་ལྟ་གྲུབ་སློབ་སྦྱོང་གནང་གི་ཡོད་པ་ཡིན་དུས་ཙང་ནས། ད་མགོན་པོ་བྱམས་པ་དེ་སེམས་ཙམ་པའི་གི་ད་དེ་རུ་ཆགས་བསྡད་ཡོད་རེད་པ། དེ་ལྟ་གྲུབ་ཀྱི་ད་སྲོལ་གཏོད་མཁན་རུ་ཆགས་བསྡད་ཡོད་དུས་ཙང་ནས། དེའི་གི་ཆ་ནས་རྩ་ཆེན་པོ་བརྩི་གནང་གི་ཡོད་ས་རེད། ཙང་ནམ་རྒྱུན་ཁོས་ཅིག་གིས་སློབ་དཔོན་དེ་འདུལ་བ་འཛིན་པ་ཏའོ་ཤོན་དེ་ཐེངས་མ་ཁ་ཤས་མཇལ་ཡོད་ས་རེད། ད་འདུལ་བ་འཛིན་པ་ཏའོ་ཤོན་དེ་ལ་དམིགས་བསལ་ག་རེ་ཡོད་རེད་ཟེར་ན། ཁོང་དཔེ་ཚུལ་ཁྲིམས་གཙང་མ་ཞེ་པོ་ཅིག་ད་ཁོང་འདུལ་བ་འཛིན་པ་རེད་པ། ཚུལ་ཁྲིམས་གཙང་མ་ཞེ་པོ་ཅིག་ཡོད་པ་ཡིན་དུས། ཁོང་གི་སྐུ་མདུན་ལ་ཉི་མ་རྟག་པར་རེ་བཞིན་ལྷ་ཡི་རྒྱལ་པོ་དེ་ཚོས། ད་ལྷ་ཡི་རྒྱལ་པོ་ཟེར་ལབ་དུས་ཕལ་ཆེར་རྒྱལ་ཆེན་སྡེ་བཞི་རེ་ཅིག་མེད་འགྲོ་བསམ་དྲན་འདུག་རྒྱལ་ཆེན་སྡེ་བཞི་དེ་ཚོས་ཀྱི་ཕོ་ཉ་བཏང་བྱས། ད་དོན་དག་ཙག་གི་ཙིག་གི་དེ་ཚོ་ཡིན་པ་ནས་སྙན་སེང་ཞུ་ག་བཏང་ཡོང་གི་རེད། ཉི་མ་རྟག་པར་རེ་བཞིན་ཕོ་ཉ་བཏང་ཡོང་གི་རེད། ད་ཉི་མ་གཅིག་ལ་ཡང་ཁོས་ཅིག་དེ་འདུལ་བ་འཛིན་པ་ཏའོ་ཤོན་མཇལ་ཁ་ཕེབས། དེ་མཇལ་ཁ་ཕེབས་པའི་གི་དུས་ཚོད་དེ་དང་ནམ་རྒྱུན་ལྷ་ཡི་རྒྱལ་པོའམ་རྒྱལ་ཆེན་སྡེ་བཞི་དེ་ཚོའི་གི་ཕོ་ཉ་བཏང་ནས་མཇལ་ཁ་ཞུ་ཡག་གི་དུས་ཚོད་དེ་ཏག་ཏག་འཁེལ་ཡིན་ཟེར་བ། ད་ཏག་ཏག་འཁེལ་བ་རེད་དེ། ཡིན་ན་དེའི་ཉིན་མོ་དེ་ལ་ཡང་ལྷའི་ཕོ་ཉ་དེ་ཁོས་ཅིག་ཕར་ལོག་མ་ཕེབས་བར་དུ་ཁོ་མ་ཡོང་རེད། ད་ཁོས་ཅིག་ཕར་ལོག་ཕེབས་ཚར་བའི་རྗེས་ལ་ཡང་ཨ་ནི་ལྷ་ཡི་ཕོ་ཉ་དེ་འདུལ་འཛིན་ཏའོ་ཤོན་གྱི་སྐུ་མདུན་ལ་བཅར། བཅར་ནས་བཅར་དུས་ཙང་ནས་ཨ་ནི་འདུལ་བ་འཛིན་པ་ཏའོ་ཤོན་གྱིས་ལྷ་ཡི་ཕོ་ཉ་དེ་ལ་ཡང་། དེ་རིང་ཁྱོད་རང་དེ་འདྲས་པའི་རྗེས་ལུས་ཐེབས་བྱས་ཡོང་ཡག་ཕྱི་དྲགས་སོང་ཞེས་བྱས་བཀའ་བཀྱོན་རུ་ཏོག་ཙམ་གནང་འདུག་ད་ཁྱོད་རང་ནམ་རྒྱུན་པའི་དུས་ཚོད་ཏག་ཏག་ཡོང་གི་ཡོད་པ། ད་ད་རེས་ཁྱོད་རང་དུས་ཚོད་ཏག་ཏག་མ་ཡོང་བྱས་དེ་འདྲས་པའི་རྗེས་ལུས་ཐེབས་ནས་ག་རེ་རེད་ཞེས་བཀའ་བཀྱོན་རུ་ཏོག་ཙམ་གནང་ཡིན་ཟེར། དེ་གི་ལྷ་ཡི་ཕོ་ཉ་དེ་གིས་ག་རེ་ཞུས་འདུག་ཟེར་ན། ད་ད་གིན་འདི་ལ་ཡ་ཁྱེད་ཀྱི་སྐུ་མདུན་ལ་ཡ་ཐེག་ཆེན་གྱི་བྱང་ཆུབ་སེམས་དཔའ་ཅིག་བཞུགས་ཏེ་འདུག་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའ་ཅིག་བཞུགས་འདུག་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའ་ཅིག་བཞུགས་འདུག་དེ་ནས་དེའི་གི་འཁོར་ལ་ཡ་ཅིག་དཀར་ཕྱོགས་ཀྱི་ལྷ་དང་ འཁོར་མང་པོ་ཞེ་པོ་ཅིག་འདུས་ཏེ་ཤག་དེ་འདྲ་ཡིན་དུས་ང་ཚོ་ཁོ་རྫུ་འཕྲུལ་ཁོ་རང་བསྟན་ཡག་གི་ནུས་པ་མི་འདུག་ཁོང་རྣམ་པ་ཚོ་དེ་བཞུགས་བསྡད་པའི་སྐབས་ང་ཚོ་རྫུ་འཕྲུལ་བསྟན་ནས་ཡོང་ཡག་གི་ནུས་པ་ཁོ་རང་མི་འདུག་དེ་འདྲ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་བཅར་ཡག་ཕྱིས་དྲགས་སོང་ཞུས་འདུག་བ། ད་དེ་ལ་ཡང་བཤད་སྲོལ་གཅིག་ཡོད་རེད། ད་དེ་བཤད་སྲོལ་དེ་ད་གིན་དེ་དང་འབྲེལ་བ་ཡོད་རེད། དེ་འཁོར་ལོ་གསུམ་ཅན་གྱི་ཧྭ་ཤང་ཟེར་ཡ་དེ་དང་འབྲེལ་བ་ཅིག་ཡོད་རེད། བྱས་ཙང་འཁོར་ལོ་གསུམ་ཅན་གྱི་ཧྭ་ཤང་ཟེར་ཡ་དེ་གང་ལྟར་ཅིག་དེ་སྐད་ཆ་དེ་བདེན་པ་ཡིན་ན་རྫུན་མ་ཡིན་བརྟག་དཔྱད་བྱེད་དགོས་ཡ་ཅིག་རེད་འདུག་བ། ཡིན་ན་ཡང་ད་འདི་ལ་བཤད་སྲོལ་གཅིག་དེ་དང་འབྲེལ་བ་ཡོད་པའི་བཤད་སྲོལ་གཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་འདུལ་བ་འཛིན་པ་ཏའོ་ཤོན་ཟེར་ཡ་དེ་ཁོ་རང་པའི་ག་རེ་ཟེར་བའི་འདུལ་བ་འཛིན་པ་ཡིན་པ། བསླབ་པ་ལ་ཡང་གཅེས་སྤྲས་བྱེད་མཁན་དེ་འདྲ་ཅིག་ཡིན་དུས་ཙང་ནས། ཨ་ནི་ཁོང་དེ་ཏོག་ཙམ་སློབ་དཔོན་ཁུ་ཅི་ལ་ཏོག་ཙམ་ཅིག་གི་ག་རེ་ཟེར་བའི་དགོངས་ཚུལ་རུ་ཏོག་ཙམ་ཡོད་རེད། ག་རེ་ཟེར་ན། སློབ་དཔོན་ཁུ་ཅི་དེ་ཅིག་གི་འཁོར་ལོ་གསུམ་ཅན་གྱི་ཧྭ་ཤང་རེད་ཟེར་རུ་དེ་འདྲའི་བཟོ་བྱས་བྱས་ཅིག་ཚུལ་ཁྲིམས་འདི་ཚོ་ད་ག་འདྲ་རེད་ཅིག་གསུང་གི་ཡོད་ན་བསམ་བསམ་རུ་དེ་འདྲའི་གི་ཐུགས་དོགས་འགྲོ་ཡོད་རེད། ཡིན་ན་ཡང་ད་ཕྱིས་སུ་ཨ་ནི་ལྷ་དེ་ཚོའི་གི་ཨ་ནི་ཁོང་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའ་ཡིན་པ་དེ་འདྲས་ཀྱི་ད་ཁོ་རང་དངོས་སུ་ཞུས་པ་ཡིན་དུས། ཨ་ནི་སློབ་དཔོན་ཏའོ་ཤོན་དེ་ཡང་ད་དངོས་གནས་ཁུ་ཅི་དེ་གཞན་དང་མི་འདྲ་བར་ཅིག་རེད་འདུག་དགོངས་བྱས། ཨ་ནི་རྩ་ཆེན་པོ་བརྩིས་གནང་བ་རེད་ཟེར་དེ་འདྲས་ཀྱི་བཤད་རྒྱུན་རུ་ཅིག་ཡོད་རེད། ད་ཡིན་ན་དེ་ག་འདྲ་ད་གང་ལྟར་བྱས་ནས་ད་ཁོ་དེ་ཡང་དེ་དང་འབྲེལ་བ་ཞིག་འདུག་ག་འཁོར་ལོ་གསུམ་ཅན་ཧྭ་ཤང་ཟེར་ཡ་དེ། དེ་འཁོར་ལོ་གསུམ་ཅན་ཧྭ་ཤང་ཟེར་ཡ་དེ་ད་ག་འདྲ་ཡིན་མིན་ཏན་ཏན་ཡོད་མ་རེད། ད་གང་ལྟར་ཡང་འདུལ་བ་འཛིན་པ་ཏའོ་ཤོན་ཟེར་ཡ་དེ་གི་ཁོང་ལ་ག་དུས་ཡིན་ནའི་ཅིག་ལྷ་དེ་ཚོའི་གི་ད་པའི་དོན་དག་ཙག་གི་ཙིག་གི་ཚང་མ་ལོ་ཅིག་སྙན་སེང་ཞུས་བྱས། ཨ་ནི་ལྷ་དེ་ཚོ་ག་དུས་ཡིན་ནའི་པའི་མི་དང་མི་ཐུག་པ་ནང་བཞིན་བྱ་ཡ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེའི་སྐབས་ལ་ཡ། ཨ་ནི་ལྷ་དེ་ཚོས་ཀྱི་ཨོ་འདི་ཐེག་ཆེན་གྱི་བྱང་ཆུབ་སེམས་དཔའ་ཅིག་རེད་ཟེར་ཅིག་ལབ་ཡོང་དུས། ཨ་ནི་འདུལ་བ་འཛིན་པ་ཏའོ་ཤོན་ཡིན་ན་ཡང་ག་ལ་གང་འཚམ་རེ་ཅིག་ག་རེ་ཞུ་རེད་ད། པའི་ཧང་སང་ར་ཅིག་བྱུང་ཡོད་ས་རེད། ད་མདོར་ན་གོང་དུ་ཞུས་པའི་གཏམ་རྒྱུད་དེ་གཉིས་ཀྱི་ཐོག་ནས་ང་ཚོའི་གི་སློབ་དཔོན་ཁུ་ཅི་དེ་སྤྱིར་བཏང་གི་མི་ཅིག་མ་ཡིན་པ། ད་སྐྱེས་བུ་དམ་པ་ཟེར་དགོས་ཡོད་ན་འདྲ། ཡང་ན་བྱང་ཆུབ་སེམས་དཔའ་ཟེར་དགོས་ཡོད་ན་ཡང་འདྲ། ད་དེ་འདྲས་ཅིག་གི་པའི་ཁྱད་པར་དུ་འཕགས་པ་ཆགས་བསྡད་ཡོད་རེད། ད་དེ་ཁྱད་པར་དུ་འཕགས་པ་ཡིན་པ་དེ་ཕྱོགས་གཅིག་ནས་ད་ང་ཚོས་གོང་གི་གཏམ་རྒྱུད་དེ་མ་ཞུས་ན་ཡང་ཁོང་གི་མཛད་པ་འཕྲིན་ལས་དང་ཁོང་གི་ཕྱག་རྗེས་ལ་བརྟེན་ནས་ཀྱང་སྐྱེས་བུ་དམ་པ་ཅིག་ཡིན་པ་དེ་གསལ་པོ་ཤེས་ཐུབ་ཀྱི་རེད་པ། ཡིན་ན་ཡང་ད་གོང་གི་གཏམ་རྒྱུད་དེ་ཞུས་པ་དེ་ལ་བརྟེན་ནས་ང་ཚོས་དམིགས་བསལ་དུ་ཡང་ཨ་ནི་ཁོང་ཅིག་ག་རེ་ཞུ་བའི་སྐྱེས་བུ་དམ་པའམ་ཨ་ནི་ཅིག་གང་ཟག་ཁྱད་པར་ཅན་རེད་པ་ཅིག་ཡིན་པ་ཅིག་གསལ་པོ་ཤེས་ཐུབ་ཀྱི་རེད། ད་ནང་བཞིན་ད་གིན་གོང་དུ་ཞུས་པ་ནང་བཞིན་རེད། གསུང་གི་གླང་ཆེན་གྱི་རྣམ་ཐར་ནང་ལོགས་ད་དུང་ག་རེ་གསུངས་ཡོད་རེད་ཟེར་ན། ཁུ་ཅི་གི་སྐུ་ཚེ་གང་པོ་ལ་ཡ་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན། ད་ནང་བཞིན་གྱི་དཔེར་ན། བརྩོན་འགྲུས་ཆེན་པོ་ཞེ་དྲག་ཡོད་རེད་ཟེར་ཤག་བྱས་ཙང་ཁོང་གིས་རི་བོ་རྩེ་ལྔ་ལ་བྱམས་པའི་སྐུ་ཅིག་བཞེངས་པ་རེད། ད་བྱམས་པའི་སྐུ་དེ་གཅིག་བྱས་ན་ཁོ་རང་རང་གིས་བཞེངས་མེད་འགྲོ་བསམ་བསམ་རུ་ཤོག་རེད། དེའི་གི་མདུན་ལ་ཉི་མ་རྟག་པར་བྱང་སྡོམ་ཐེངས་རེ་ལེན་གནང་གི་ཡོད་རེད། ཐེངས་རེ་ལེན་གནང་རྗེས་སྐུ་ཕྱི་མ་ལ་སྐྱེ་བ་ཕྱི་མ་ལ་ཡང་དགའ་ལྡན་དུ་སྐྱེ་བ་བཞེས་ཡག་གི་ཐུགས་སྨོན་མཛད་ནས་དེ་འདྲ་བྱུང་བ་རེད། ད་དེ་ལ་ཕྱིས་སུ་སྐུ་འདྲ་དེ་ལ་དཔེ་འོད་ཟེར་འཕྲོ་བྱས། ཨ་ནི་མི་ཐམས་ཅད་ཀྱིས་དཔེ་མཇལ་རྒྱུ་ཡོད་པ་མཐོང་རྒྱུ་ཡོད་པ་དེ་འདྲ་གི་འོད་ཟེར་འཕྲོ་བ་དེ་འདྲ་ཡང་བྱུང་ཡོད་པ་རེད། ད་ག་ནང་བཞིན་གྱི་སློབ་དཔོན་ཁུ་ཅི་གིས་རི་བོ་རྩེ་ལྔ་ལ་ཡང་གཡང་ཊི་ལས་གྲུབ་པའི་འཇམ་པའི་དབྱངས་ཀྱི་སྐུ་ཅིག་བཞེངས་གནང་བྱས། ཨ་ནི་དེ་དང་མཉམ་དུ་གསེར་བྲིས་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཅིག་བཞེངས་གནང་ཡོད་ས་རེད། དེ་ཁོ་རང་རང་གིས་ཕྱག་བྲིས་གནང་ཡོད་ད་ག་འདྲ་ཡིན་ན་ཧ་གོ་མ་སོང་། དེ་ཚོ་གྲུབ་པའི་སྐབས་ལ་ཡིན་ན་ཡང་འོད་ཟེར་འཕྲོ་ཡ་ལ་སོགས་པ་དེ་འདྲས་ཀྱི་རྟགས་ངོ་མཚར་ཅན་བྱུང་བ་ཡིན་པ་རེད། དེ་འདྲ་གསུངས་ཤག་